གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་གསུང་ཆོས་གནང་བཞིན་པ། བོད་ཀྱི་སྐད་ཡིག་སྲུང་སྐྱོབ་མཁན་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱ་ནག་གཞུང་གིས་ཁྲིམས་བཤེར་བྱས་འདུག། ད་ལོ་ཕྱི་ཟླ་5་པའི་ནང་རྒྱལ་སྤྱིའི་དབུ་མའི་ལམ་གྱི་མི་མང་ཚོགས་ཆེན་དང་པོ་དེ་འཚོགས་རྒྱུ་ཡིན་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཟའ་མཇུག་གི་གནས་ཚུལ་ཕྱོགས་བསྒྲིགས་ཀྱི་བརྙན་འཕྲིན་ལས་རིམ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2144 བོད་ཟླ་11་པའི་ཚེས་20་དང་ཕྱི་ལོ་2018་ལོ་ཟླ་བ་དང་པོའི་ཚེས་6་རེས་གཟའ་སྤེན་པ་རེད། རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། གོང་ས་སྐྱབས་མགོན་ཆེན་པོ་མཆོག་ཕྱི་ཚེས་1་ཉིན་གནས་མཆོག་རྡོ་རྗེ་གདན་ལ་ཞབས་སོར་བདེ་བར་བཀོད་གནང་མཛད་ནས། ཚེས་2་ཉིན་བྱང་ཆུབ་མཆོད་རྟེན་རིན་པོ་ཆེ་ལ་གནས་གཟིགས་སུ་ཕེབས་ནས་ཐུགས་སྨོན་གསོལ་འདེབས་གནང་ཡོད་འདུག། དེ་ནས་ཟླ་བ་དང་པོའི་ཚེས་5་ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་རྒྱ་གར་གྱི་དད་ལྡན་ཆོས་ཞུ་བ་གཙོ་བོར་གྱུར་པའི་ཆོས་ཞུ་བ་མི་གྲངས་5000་ཙམ་ལ་བདེན་པ་བཞི་དང་སཱ་ལུ་ལྗང་པའི་མདོ་གི་ཆོས་འབྲེལ་དབུ་འཛུགས་གནང་འདུག། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་གྱི་གསུང་ཆོས་ར་བའི་ནང་ཆོས་ཞུ་བ་ཚོ་ལ་བཀའ་སློབ་སྩལ་སྐབས། སྟོན་པ་བཅོམ་ལྡན་འདས་ཀྱིས་ལོ་དྲུག་དཀའ་བ་སྤྱད་ནས་དགོངས་པ་མང་བོ་ཞིག་བཞེས་སྐབས། བདག་ཏུ་ལྟ་བ་དེས་ཉོན་མོངས་ཀྱི་རྩ་བ་བྱེད་བཞིན་ཡོད་པ་མཁྱེན་ནས། དེའི་དུས་སུ་ཡོངས་སུ་གྲགས་པའི་ལྟ་གྲུབ་མི་འདྲ་བ་བདག་མེད་པའི་ལྟ་བ་འདི་གསུངས་པ་རེད་ཞེས་བཀའ་སྩལ་འདུག། ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ཀྱིས་ནམ་རྒྱུན་དུ་དཔལ་ནཱ་ལེནྡྲ་གི་པཎ་གྲུབ་17་ཞེས་གསུང་བཞིན་པའི་གཞུང་དེ་དག་ད་ལྟ་ང་ཚོས་སློབ་དེབ་ནང་བཞིན་བརྩིས་ནས་སློབ་སྦྱོང་བྱེད་བཞིན་ཡོད་ཞེས་སོགས་བཀའ་སློབ་སྩལ་བའི་རྗེས་སུ། བདེན་བཞི་དང་སཱ་ལུ་ལྗང་གི་མདོ་གི་བཀའ་ཆོས་དབུ་འཛུགས་གནང་འདུག། སྤྱིར་བཏང་གི་ཆོས་འབྲེལ་སྐབས་སྐད་ཡིག་འདྲ་མིན་11་གི་ཐོག་ཐད་ཀར་གསུང་སྒྱུར་བྱེད་བཞིན་ཡོད་པ་མ་ཟད། དྲ་རྒྱའི་ལམ་ནས་འཛམ་གླིང་གི་ས་ཕྱོགས་གང་ས་ནས་གསུང་ཆོས་ཞུ་ཐུབ་པའི་མཐུན་རྐྱེན་ཡང་བསྐྲུན་ཡོད་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་ས་གནས་ནས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་ཉིན་གསུམ་རིང་གི་ཆོས་ཀྱི་འཁོར་ལོ་བསྐོར་བའི་མདོ་དང་སཱ་ལུ་ལྗང་པའི་རྟེན་འབྲེལ་གྱི་མདོའི་གསུང་ཆོས་དབུ་འཛུགས་གནང་ཡོད་པ། སྤྱི་ཟླ་དང་པོའི་ཚེས་5་ནས་ཉིན་གསུམ་རིང་ལ་གནས་མཆོག་རྡོ་རྗེ་གདན་དུ་རྒྱ་གར་གྱི་ཡུལ་མི་དང་སློབ་ཕྲུག་ཁག་ཅིག་ཆེད་དུ་བྱ་བའི་གདུལ་བྱ་གཙོ་བོར་གྱུར་པའི་ཆོས་ཀྱི་འཁོར་ལོ་བསྐོར་བའི་མདོ་དང་སཱ་ལུ་ལྗང་པའི་རྟེན་འབྲེལ་གྱི་མདོའི་གསུང་ཆོས་ཀྱི་སྐབས་སུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས། གཙོ་བོ་ཆེད་དུ་བྱ་བའི་གདུལ་བྱ་འདི་ད་ལྟ་ད་ག་རྒྱ་གར་གྱི་ཨེ་ནི་ཡུལ་པའི་ད་སློབ་གྲྭ་ཕྲུ་གུ་དང་ཅིག་ཨེ་ནི་ནང་ཆོས་ལ་དོ་སྣང་ཡོད་མཁན་དེ་འདྲའི་ད་གཡས་གཡོན་ནས་ཚུར་ག་ལ་གང་འཚམ་རུག་རུག་བྱས་ཡོད་རེད། ད་ཁོ་རང་ཚོ་འདི་ཡི་རེད། ད་རེས་ཆེད་དུ་བྱ་བའི་གདུལ་བྱའི་ཚོད་དེ་ཆགས་བསྡད་ཡོད། དེ་བཞིན་དུ་གནས་མཆོག་རྡོ་རྗེ་གདན་དུ་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད་ནས་རྒྱ་གར་གྱི་གནའ་བོའི་གྲུབ་མཐའ་ཁག་གིས་འདོད་པའི་བདག་ཏུ་ལྟ་བ་དེ་བཀག་སྟེ་བདག་མེད་པའི་ལྟ་བ་དང་མི་གནས་པའི་མྱང་འདས་མངོན་དུ་བྱེད་པའི་རྟོགས་པ་ཁྱད་པར་ཅན་ཐུགས་ལ་འཁྲུངས་ཤིང་རེ་ཞིག་གསང་བ་དང་དེ་ནས་ཝཱ་ར་ཎ་སི་ལ་བདེན་བཞིའི་ཆོས་འཁོར་ཐོག་མར་བསྐོར་ཡོད་པ་སོགས་གསུངས་ཏེ། བདག་མེད་པའི་ལྟ་བ་ཟེར་ཡ་ཅིག་ཨེ་ནི་བཅོམ་ལྡན་འདས་ཀྱི་ཐུགས་ལ་འཁྲུངས། དེ་འདྲའི་གི་ད་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། ཨེ་ནི་གང་ལྟར་ཨེ་ནི་བདུད་རྩི་ལྟ་བུའི་གོ་འཕང་ཨེ་ནི་མི་གནས་པའི་མྱང་འདས་མངོན་དུ་བྱེད་ཐུབ་ཡག་གི་དེ་འདྲའི་གི་ཐབས་ཤེས་རྟོགས་པ་ཁྱད་པར་ཅན་ཅིག་ཨེ་ནི་ཐུགས་རྒྱུད་ལ་འཁྲུངས་བྱས་བྱུང་སྟེ་ལམ་སང་ཨེ་ནི་ཕར་ཡོངས་གྲགས་བྱས་ནས་བཤད་ཡག་གི་དུས་ལ་བབ་མི་འདུག་ཟེར་ནས་གསུངས་འདུག་བ། དེ་ནས་ཨེ་ནི་གནས་མཆོག་ཝཱ་ར་ཎ་སི་ལ་ཕེབས། ཨེ་ནི་ཝཱ་ར་ཎ་སི་ལ་ཐོག་མར་ཨེ་ནི་ད་བདེན་བཞིའི་ཆོས་འཁོར་དེ་གསུངས་པ་རེད། དེ་བཞིན་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་གདུལ་བྱའི་ཁམས་དང་མོས་པ་སྣ་ཚོགས་ལ་གཟིགས་ཏེ་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་བའི་དགོངས་དོན་རྣམས་ཀླུ་སྒྲུབ་ཡབ་སྲས་སོགས་ཀྱིས་ཞིབ་འཇུག་དང་རིགས་པའི་ལམ་ནས་གཏན་ལ་ཕབ་ཡོད་པ་དེ་དག་དེང་སང་ཚན་རིག་གི་འགྲོ་སྟངས་དང་འཚམ་པོ་ཡོད་པ་སོགས་གསུངས་ཏེ། རིགས་པས་དཔྱད་པ་བྱས་ཏེ་ད་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཚོའི་སྐབས་ནས་མར་ཨེ་ནི་རིགས་པས་དཔྱད་པ་བྱས་ཏེ་ཤུགས་ཆེན་པོ་ཅིག་གསུངས་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་དུས་ད་རེས་དུས་ད་ལྟ་འདྲ་བོ་གཅིག་གིས་ད་སྤྱིར་འཛམ་བུ་གླིང་འདིའི་སྒང་ལ་ཤེས་ཡོན་གྱི་འགྲོ་སྟངས་འདི་ཤུགས་ཆེན་པོ་དར་རྒྱས་ཕྱིན་ཡོད་རེད། ཨ་ནི་ལྷག་པར་ཚན་རིག་གི་ད་ཡར་རྒྱས་ཕྱིན་ནས་འདུག་དཔྱད་པ་བྱེད་ཡག་གི་ད་རྣམ་དཔྱོད་རུ་ཆེ་རུ་ཕྱིན་པ་དང་དཔྱད་པ་བྱེད་ཡག་ལ་དང་དོད་བྱེད་ཡག་ཅིག་གི་འདུག་སེ་སླེབས་ཡོང་དུས་ཙང་ནས་ཨ་ནི། སངས་རྒྱས་པའི་ཆོས་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་གཏན་ལ་ཕབ་བཞག་པ་དེ་ཏག་ཏག་རན་པོ་ཡོད་བསྡད་པ་ཞིག་འདུག་བ། དེ་ལྟ་བུའི་སངས་རྒྱས་པའི་ཆོས་ཀྱི་འབྱུང་ཁུངས་དེ་རྒྱ་གར་གྱི་ཡིན་པ་དང་། ཀླུ་སྒྲུབ་ཡབ་སྲས་ལ་སོགས་པའི་དཔལ་ནཱ་ལེནྡྲའི་མཁས་དབང་མང་བོ་ཡང་འདིར་བྱུང་བ་ཡིན་པས། དེ་རིང་རྒྱ་གར་བའི་ཆོས་གྲོགས་ཚོ་ལ་ནང་ཆོས་ཞུ་བའི་སྐལ་བ་འཛོམས་པ་ལ་ཧ་ཅང་དགའ་བོ་བྱུང་བ་སོགས་གསུངས་ཏེ། གང་ལྟར་སངས་རྒྱས་པའི་ཆོས་ཀྱི་འབྱུང་ཁུངས་ཐོག་ནས་བཤད་པ་ཡིན་ན། འབྱུང་ཁུངས་རྒྱ་གར་རེད། བོད་མ་རེད། རྒྱ་ནག་ཡང་མ་རེད། ས་དེ་འདྲ་ཡིན་དུས་ད་དེ་རིང་དེ་རྒྱ་གར་གྱི་ཆོས་གྲོགས་ཚོ་ལ་ཡང་ད་ནང་ཆོས་འདུག་སེ་ཞུ་ཡག་གི་གོ་སྐབས་བྱུང་བ་དེ་ཞེ་དྲག་གི་བོད་ཀྱི་ད་སྐལ་བ་བཟང་པོ་བྱུང་། ཞེ་དྲག་དགའ་པོ་བྱུང་། དེ་བཞིན་དུ་ཐེངས་འདིའི་ཉིན་གསུམ་རིང་གི་རྡོར་གདན་གསུང་ཆོས་ལ་ཆེད་དུ་བྱ་བའི་གདུལ་བྱ་རྒྱ་གར་གྱི་ཡུལ་མི་600་ལྷག་དང་། བོད་ནས་ཕེབས་པའི་གསར་འབྱོར་བ་ཁག་ཅིག་དང་། གདན་ས་ཁག་གི་བླ་སྤྲུལ་དང་མཁན་པོ་དགེ་བཤེས་ལ་སོགས་གྲྭ་བཙུན་རྣམ་པ་དང་། ཧི་མ་ལ་ཡའི་རི་རྒྱུད་དང་འབྲུག་ཡུལ། བལ་ཡུལ། ཕྱི་རྒྱལ་གྱི་མི་རིགས་ཀྱི་དད་ལྡན་ཆོས་ཞུ་བ་3000་ཙམ་འཛོམས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་པ་སངས་རྒྱས་པའི་ཆོས་ནི་ལུང་ཙམ་ལ་མ་བརྟེན་པར་རིགས་པའི་ལམ་ནས་སློབ་གཉེར་གནང་དགོས་པ་གལ་ཆེན་པོ་ཡིན་པ་དང་། ལོ་ངོ་2600་སྔོན་དུ་སོང་བའི་ནང་པ་སངས་རྒྱས་པའི་ཆོས་ནི་དེང་དུས་ཀྱི་ཚན་རིག་དང་མཉམ་དུ་འགྲོ་ཐུབ་ཀྱི་ཡོད་པར་མ་ཟད། རྒྱ་གར་ནི་ནང་པ་སངས་རྒྱས་པའི་ཆོས་ཀྱི་འབྱུང་ཁུངས་ཡིན་པས། ད་ཐེངས་རྒྱ་གར་རྡོ་རྗེ་གདན་དུ་རྒྱ་གར་བའི་ཡུལ་མི་ཁག་ཅིག་ལ་དམིགས་ཏེ་གསུང་ཆོས་གནང་རྒྱུ་བྱུང་བ་ལ་ང་རང་ཧ་ཅང་དགའ་བོ་བྱུང་ཅེས་གསུངས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་སྤྱི་ཟླ་དང་པོའི་ཚེས་5་ཉིན་ནས་དབུ་འཛུགས་གསུང་ཆོས་གནང་བཞིན་ཡོད་པ་ལྟར། ཕྱོགས་མཐའ་ཁག་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་རྣམས་ལ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་དང་བླངས་ཞབས་ཕྱི་དང་འཕྲོད་བསྟེན་སྨན་བཅོས་ལ་སོགས་པའི་ལས་འགུལ་སྣ་ཚོགས་སྒྲུབ་བཞིན་པའི་སྐོར། འདི་གའི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ཡོད། སྤྱི་ལོ་2018་ལོའི་ཟླ་བ་དང་པོའི་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་ཆོས་ཀྱི་འཁོར་ལོ་བསྐོར་བའི་མདོ་ལ་སོགས་པའི་གསུང་ཆོས་སྣ་མང་ཞིག་བཀའ་དྲིན་བསྐྱང་གི་ཡོད་པ་ལྟར། འཛམ་གླིང་གི་ཕྱོགས་མཐའ་ཁག་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་སྟོང་ཕྲག་མང་བོར་བོད་མིའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་གིས་དང་བླངས་ཞབས་ཕྱི་དང་འཕྲོད་བསྟེན་སྨན་བཅོས་ལ་སོགས་པའི་ལས་འགུལ་སྣ་ཚོགས་ཤིག་སྒྲུབ་བཞིན་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་ཡན་ལག་གི་འགན་འཛིན་འཇིགས་མེད་ལགས་ཀྱིས་བརྗོད་དོན། བླ་སྤྲུལ་མཁན་པོ་གྲྭ་བཙུན་ཁག་གཙོས་པའི་གི་ཨ་ནི་ཕྱི་རྒྱལ་མི་སྣ། དེ་ནས་ད་ལྟ་དེ་རིང་གི་གསུང་ཆོས། དེ་རིང་ཏ་རིག་5་ནས་7་གྱི་གསུང་ཆོས་འདི་གཙོ་བོ་རྒྱ་གར་གྱི་ད་ལྟ་གོ་སྒྲིག་གནང་བ་ཡིན་ཙང་ཁོ་རང་ཚོ་རྒྱ་གར་གཙོ་བོ་བྱས་པའི་ཁོ་རང་ཚོ་བྱས། དེ་ནས་ཨ་ནི་བོད་ནས་ཕེབས་མཁན་ཁག་ཅིག་དེ་ནས་ཨ་ནི་དགེ་སྦྱོང་དགུང་ལོ་70་ཡར་འདབས་ཕེབས་པ་རྣམས་ལ་ང་ཚོས་ཕྱག་འཁྱེར་ཕུལ་དགོས་རེད། དེ་ཡིན་ཙང་ད་འདི་མིན་པ་གི་ད་ལྟ་ང་ཚོ་མི་མང་རེད། ཧི་མ་ལ་ཡའི་རི་རྒྱུད་རེད། བལ་ཡུལ། འབྲུག་དེ་རང་ཚོ་ཁོ་རང་ཚོ་ད་དེ་རིང་ང་ཚོའི་རྒྱལ་སྒོ་ལྔ་པ་ནས་རྒྱལ་སྒོ་དགུ་པ་བར་དུ་ལ་ཆ་ཚང་ལུས་བཤེར་ཡོད་རེད། དེ་ཡིན་ནའི་པ་སེ་མ་དགོས་བྱས་ནས་ང་ཚོ་ཡར་བཏང་དགོས་རེད་ལགས། དེ་བཞིན་དུ་ཐེངས་འདིའི་རྡོར་གདན་གསུང་ཆོས་ཀྱི་སྐབས་སུ་བོད་དང་ཧི་མ་ལ་ཡ་རི་རྒྱུད་ལ་སོགས་པའི་འཛམ་གླིང་གི་ས་གནས་ཁག་གི་དད་ལྡན་ཆོས་ཞུ་བ་3000་ལྷག་ཕེབས་ཡོད་པར་བོད་མིའི་བདེ་སྲུང་ལས་ཁུངས་ཀྱིས་ཚོད་དཔག་བྱེད་བཞིན་འདུག་དེ་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་70་ལྷག་གིས་ཆོས་ཞུ་བ་རྣམས་ལ་དང་བླངས་ཀྱི་ཞབས་ཕྱི་གང་དང་གང་སྒྲུབ་བཞིན་ཡོད་པའི་སྐོར་ལ་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་བཀྲ་ཤིས་ལམ་བཟང་ལགས་ཀྱིས་བརྗོད་དོན། ད་ང་ཚོ་དང་བླངས་ཀྱི་ཞབས་ཞུ་སྒྲུབ་ཡ་དེ་སྡེ་ཚན་ཁག་ཁ་ཤས་ཅིག་ལ་བགོས་བཞག་ཡོད། དེ་འདྲ་འདི་ལ་ཡ་ཡོད་པ་དེ་ང་ཚོས་གསལ་བསྒྲགས་ཁང་ཟེར་བྱས་ནས་འདི་ཆགས་བསྡད་ཡོད་རེད། གསལ་བསྒྲགས་ཁང་གི་ངོས་ནས་ད་ལྟ་གསུང་ཆོས་ཀྱི་མཛད་རིམ་མི་མང་ལ་ཡ་གསལ་བསྒྲགས་ཞུ་ཡ་རེད། ད་ག་ནང་བཞིན་ས་གནས་ཀྱི་ཡུལ་ཁྲིམས་དང་འབྲེལ་བའི་ཐོག་ནས་མི་མང་གི་བདེ་འཇགས་ལ་ཡ་ཨ་ནི་མཁྱེན་རྟོགས་དགོས་ཡ་ག་རེ་ཡོད་པ་དེ་གསལ་བསྒྲགས་ཞུ་ཡ་དེ་གཉིས་པ་དེ་བྱས། ད་ག་ནང་བཞིན་ཡང་ང་ཚོ་འདི་ནས་ཅིག་མི་དེ་འདྲའི་བརླག་པ་དང་རྙེད་པ་དེ་འདྲའི་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་འདྲའི་གི་གནས་ཚུལ་གསལ་བསྒྲགས་ཞུ་ཡ་བྱས། དེ་ནས་མང་ཚོགས་ཀྱི་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ཡང་མི་མང་ལ་ཡ་དོ་སྣང་དགོས་པའི་གནས་ཚུལ་གསལ་བསྒྲགས་ཞུ་ཡ་བྱས། དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད། དེ་ནས་གཉིས་པ་དེ་ང་ཚོས་Emergency Centers ད་བོད་སྐད་ནང་ལོགས་ལ་ཡང་ཛ་དྲག་གི་རོགས་རམ་ཚོགས་ཆུང་ཟེར་ནས་གཅིག་ཡོད། ཛ་དྲག་རོགས་རམ་ཚོགས་ཆུང་གི་ངོས་ནས་ཆུ་ཚོད་24འི་རིང་ལ་ཡང་མི་མང་ལ་རོགས་པ་ག་འདྲས་ཅིག་དགོས་ཀྱི་ཡོད་པ་ཡིན་ན་ཡང་རེད་བ། ང་ཚོས་དེ་ནས་གྲ་སྒྲིག་ཨང་གསར་བྱས་ནས་བཏང་གི་ཡོད་རེད། ད་དཔེ་ཆ་བཞག་ན་མི་མང་དེ་འདྲས་ན་བྱས་སྨན་ཁང་ལ་འགྲོ་དགོས་ཀྱི་ཡོད་ན་ང་ཚོས་དེ་ནས་རོགས་པ་བཏང་གི་ཡོད་རེད། ཡང་སྐད་མ་ཤེས་པ་བྱས་བྱས་སྨན་ཁང་ནང་ལ་ནད་གཡོག་བྱས་བྱས་སྐད་སྒྱུར་བྱས་བྱས་བསྡད་དགོས་ཡོད་ན་ང་ཚོས་དེ་ནས་བཏང་གི་ཡོད་རེད། ཡང་སྐབས་རེ་སྐབས་རེ་མི་བརླག་བྱས་འཚོལ་ག་འགྲོ་དགོས་ཀྱི་ཡོད་ན་ང་ཚོས་དེ་ནས་འགྲོ་གི་ཡོད་རེད། ལ་སོགས་པ་དེ་འདྲས་ཀྱི་གནས་ཚུལ་མང་པོ་ཅིག་གི་ཐོག་ལ་ཡང་ང་ཚོ་ཛ་དྲག་རོགས་རམ་ཚོགས་ཆུང་ནས་འདུག་ཞབས་ཕྱི་ཞུ་གི་ཡོད་རེད། དེ་ནས་བོད་ཀྱི་སྨན་རྩིས་ཁང་གི་ངོས་ནས་ཆོས་ཞུ་བ་རྣམས་ལ་འཕྲོད་བསྟེན་སྨན་བཅོས་དང་རིན་མེད་ཀྱི་སྨན་སྦྱིན་འབུལ་བཞིན་པའི་སྐོར་ལ་སྨན་པ་བློ་བཟང་སྦྱིན་པ་ལགས་ཀྱིས་བརྗོད་དོན། ཡིན་ནའི་ད་ལོ་དམིགས་བསལ་ང་ཚོ་སྨན་ཨེམ་ཆི་བཞི་ཅིག་དང་ཨ་ནི་ལས་བྱེད་ཁྱོན་ལས་བྱེད་བརྒྱད་ཙམ་ཡོད་རེད། ཁྱོན་ལས་བྱེད་13་ཙམ་ཡོད་རེད། ཨེམ་ཆི་བཞི་བྱས། དེ་ཆོས་རའི་ནང་ལོགས་ལ་ད་ཆོས་ར་དང་ཐག་ཉེ་བོ་ཆགས་ཡོང་དུས་དེ་ང་ཚོ་ཨེམ་ཆི་བཞིའི་ངོས་ནས་ཨ་ནི་དེ་ག་ས་ནད་པ་ད་ཕལ་ཆེར་ཤུགས་ཆེ་འགྲོ་དེ་བོད་ནས་སླེབས་དེ་ཉིད་འགྲོ་ཅི་རེད། ད་དེའི་ནང་ལོགས་ལ་ནད་གཞིའི་ངོས་ནས་ད་གཙོ་བོ་ཆམ་པ་གྲོད་ཁོག་བཤལ་དེ་ཨ་ནི་ཟས་དུག་ཤོར་དེ་ཉིད་ད་དེ་རིགས་མང་པོ་བྱུང་བསྡད་ཀྱི་ཡོད་རེད། དེ་བཞིན་དུ་ཐེངས་འདིའི་རྡོར་གདན་གསུང་ཆོས་ཀྱི་སྐབས་སུ་བོད་མིའི་བདེ་སྲུང་ལས་ཁུངས་དང་བོད་ཀྱི་གཞོན་ནུ་ལྷན་ཚོགས། བོད་ཀྱི་སྨན་རྩིས་ཁང་ལ་སོགས་པའི་དད་ལྡན་ཆོས་ཞུ་བ་རྣམས་ལ་དང་བླངས་ཀྱི་ཞབས་ཕྱི་གང་མང་ཞིག་སྒྲུབ་བཞིན་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་གནས་མཆོག་རྡོ་རྗེ་གདན་ནས། སངས་རྒྱས་རྒྱ་མཚོ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་ཐོབ་ཐང་རྩོད་ལེན་བྱེད་མཁན་བཀྲ་ཤིས་དབང་ཕྱུག་ལགས་སུ་ རྒྱ་ནག་གཞུང་གིས་རྒྱལ་ཁབ་ཁ་བྲལ་བཏང་བའི་ཉེས་མིང་འོག་ཁྲིམས་བཤེར་འགོ་འཛུགས་བྱས་འདུག་དེ་ཡང་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པ་ལིའུ་ཞའོ་ཅིན་གྱིས་ཨེ་ཕི་གསར་སྤེལ་ཁང་ལ་གསུངས་ན། ཚེས་4ཉིན་མཚོ་སྔོན་ཞིང་ཆེན་ཡུས་ཧྲུའུ་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་བཀྲ་ཤིས་དབང་ཕྱུག་ལགས་ཀྱི་གྱོད་གཞིའི་གནད་དོན་ཐོག་ལ་ཆུ་ཚོད་4གི་རིང་ལ་ཉན་ཞིབ་བྱས་པའི་རྗེས་སུ། ད་ལྟའི་ཆར་དུས་ཚོད་ངེས་མེད་ཞིག་གི་ཐོག་ལ་མཐའ་མའི་ཁྲིམས་ཐག་གཅོད་རྒྱུ་ཡིན་པར་གསུངས་ནས་ཁྲིམས་བཤེར་མཚམས་འཇོག་བྱས་འདུག་སྐབས་དེར་བཀྲ་ཤིས་དབང་ཕྱུག་ལགས་ཀྱི་ནང་མི་སྤུན་མཆེད་ཚོས་ཁྲིམས་ཁང་གི་ཕྱི་ནས་སྒུག་ཡོད་པ་རེད་འདུག་དགུང་ལོ་32ལ་སོན་པའི་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཉེས་འཛུགས་ངོས་ལེན་བྱས་མི་འདུག་ཡང་ཁྲིམས་ཁང་ནང་ཁྲིམས་བཤེར་བྱས་པའི་བརྒྱུད་རིམ་ཁྲོད་དུ། རྒྱ་ནག་གཞུང་གི་ཁྲིམས་རྩོད་པས། དེ་སྔོན་ཕྱི་ལོ་2015ལོར་བཀྲ་ཤིས་དབང་ཕྱུག་ལགས་སུ་ཨ་མི་རི་ཀའི་ནིའུ་ཡོག་གི་དུས་བབ་གསར་ཤོག་གི་བརྙན་འཕྲིན་གྱི་ལས་རིམ་ཐོག་ལ་སྐར་མ་9གི་རིང་ལ་བཅར་འདྲི་ཞུས་པའི་ནང་། བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཀྱི་ཐོབ་ཐང་རྩོད་ལེན་ཆེད། ཁོང་གིས་ས་གནས་རྒྱ་ནག་གཞུང་གི་དཔོན་རིགས་ཚོ་དང་འབྲེལ་ཡོད་ལས་བྱེད་སོགས་ཇི་ལྟར་ཁྲིམས་ཐོག་ལ་སྐྱེལ་ཐབས་བྱས་ཡོད་ལུགས་བརྗོད་པའི་བཀའ་མོལ་དེ་དག་ནི་དཔང་རྟགས་ཀྱི་ཚུལ་དུ་ངོ་སྤྲོད་བྱས་ཡོད་པ་དང་། ཡང་བཀྲ་ཤིས་དབང་ཕྱུག་གི་ཁྲིམས་རྩོད་པའི་ངོས་ནས། དངོས་བྱུང་གློག་བརྙན་གྱི་ཐོག་ལ་སྐད་ཆ་བཤད་པ་ནི་རྒྱལ་ཁབ་ཁ་བྲལ་གྱི་ལས་དོན་ཞིག་ཆགས་ཀྱི་མེད་སྐོར་བདེན་དཔང་གསལ་བཤད་བྱས་ནས། ཕུལ་བྱུང་གི་བོད་ཀྱི་གཞོན་སྐྱེས་ཤིག་གི་ལྷག་བསམ་ལ་བསམ་ཤེས་ཡོང་བའི་རེ་བ་ཡོད་ཞེས་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པས་ཁྲིམས་རའི་ནང་བརྗོད་འདུག་བཀྲ་ཤིས་དབང་ཕྱུག་ལགས་ནི་ཕྱི་ལོ་2015ལོར་ནིའུ་ཡོག་གི་དུས་བབ་ཀྱི་པེ་ཅིན་གསར་འགོད་པས་བརྙན་ཐུང་ཞིག་གི་ནང་བཅར་འདྲི་ཞུས་པའི་ནང་། ཁོང་གིས་བོད་ཀྱི་སྐད་ཡིག་སློབ་གསོའི་གནས་སྟངས་ཧ་ཅང་ཞན་པོ་ཡིན་པ་དང་། དེ་དག་སྲུང་སྐྱོབ་བྱེད་རྒྱུ་གལ་ཆེན་པོ་ཡིན་པའི་དགོངས་ཚུལ་ཤུགས་ཆེན་བྱུང་བའི་རྗེས་སུ། 2016ལོའི་ཟླ་བ་དང་པོའི་ཚེས་27ཉིན་ཡུས་ཧྲུའུ་གི་ཉེན་རྟོག་པས་ཁོང་འཛིན་བཟུང་བཀག་ཉར་བྱས་ཏེ། ད་ལྟའི་བར་ལོ་2ཙམ་སོང་ཡོད་པ་རེད། རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལ་ཁྲིམས་འགལ་གྱིས་ཁྲིམས་བཤེར་བྱས་པར་བོད་མིའི་སྒྲིག་འཛུགས་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་རྒྱ་ནག་གཞུང་ལ་ཁ་རྡུང་བཏང་ཡོད་པའི་སྐོར། རྡ་རམ་ས་ལ་ནས་ང་ཚོའི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལ་ཁྲིམས་འགལ་གྱིས་ཁྲིམས་བཤེར་བྱས་པར་བོད་མིའི་སྒྲིག་འཛུགས་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སོགས་ཀྱིས་རྒྱ་ནག་གཞུང་ལ་ཁ་རྡུང་བཏང་སོང་། ཕྱི་ལོ་2017ཕྱི་ཟླ་དང་པོ་ཚེས་4ཉིན། རྒྱ་ནག་གཞུང་གིས་མཚོ་སྔོན་ཞིང་ཆེན་ཡུལ་ཤུལ་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་བོད་ཀྱི་སྐད་ཡིག་གི་ཐོབ་ཐང་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལ་བོད་ནང་གི་ཞོགས་པ་ཆུ་ཚོད་9དང་ཕྱེད་ཀ་ནས་ཕྱི་དྲོ་ཆུ་ཚོད་དང་པོ་དང་ཕྱེད་ཀ་བར་ཁྱོན་དུས་ཡུན་ཆུ་ཚོད་4ཙམ་གྱི་རིང་ཁྲིམས་བཤེར་བྱས་ཡོད་པའི་གནས་ཚུལ་ཐོན་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱིས་བཀྲ་ཤིས་དབང་ཕྱུག་ལགས་ཀྱིས་མི་རིགས་ས་ཁུལ་གྱི་སྐད་ཡིག་ཐོབ་ཐང་རྩོད་ལེན་དེ་རྒྱ་ནག་གི་ཁྲིམས་དང་མཐུན་པ་ཞིག་ལས་ཁྲིམས་འགལ་ཆགས་མེད་སྐོར་སོགས་འགྲེལ་བརྗོད་གནང་སོང་། བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཨ་ནི་བོད་རིགས་ཚོ་ལ་ཡ་ཨ་ནི་སོ་སོའི་བོད་སྐད་དང་སྐད་ཡིག་སྦྱང་ཡག་ལ་ཡ་ཨ་ནི་ཐོབ་ཐང་དགོས་ཀྱི་འདུག་བོད་ཀྱི་ས་ཁུལ་ལ་ཡ་འདི་རྒྱ་ནག་གཞུང་གིས་སྤྲད་ཀྱི་མི་འདུག་ཟེར་བྱས་རྒྱ་ནག་གཞུང་ལ་ཡ་ཁྲིམས་གཏུག་ཞུ་གཏུག་བྱས་པ་རེད་བ། དེ་བྱས་པ་འདི་ཁོ་རང་རྒྱ་ནག་གཞུང་གི་རྩ་ཁྲིམས་དང་བཅའ་ཁྲིམས་གཞིར་བཟུང་ཐོབ་ཐང་ཅིག་ཆགས་བསྡད་ཡོད་རེད། དེ་ཁྲིམས་འགལ་གྱི་ཆགས་ཀྱི་ཡོད་མ་རེད། དེ་བཞིན་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་མི་རིགས་ཀྱི་སྐད་ཡིག་ཐོབ་ཐང་དེ་བཀྲ་ཤིས་དབང་ཕྱུག་ཙམ་མ་ཡིན་པར་བོད་རིགས་མི་མང་ཚང་མ་ཡི་ཐོབ་ཐང་ཞིག་ཆགས་བསྡད་ཡོད་པ་དང་། རྒྱ་ནག་དབུས་གཞུང་གིས་བཀྲ་ཤིས་དབང་ཕྱུག་གི་གནད་དོན་དེ་ས་གནས་ཀྱི་ནོར་འཁྲུལ་དེ་ལ་ངེས་པར་དུ་རྟོག་ཞིབ་གནང་རོགས་ཞེས་འབོད་སྐུལ་གནང་སོང་། ཡང་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པ་ལན་ཞའོ་ཅུས་ལགས་ཀྱིས་ཁྲིམས་ཁང་གིས་ཐེངས་འདིར་བཀྲ་ཤིས་དབང་ཕྱུག་ལ་སྤྲད་པའི་ཡིག་ཆ་ཞིག་བཞག་འདུག་པ་དེའི་ནང་བུད་མེད་ཞིག་གིས་བདེན་པའི་ལམ་འཚོལ་བ་ཞེས་པའི་གློག་བརྙན་དཀར་ནག་ཕྱེད་ཀྱི་ལོག་ནས་མི་རིགས་ཀྱི་སྐད་ཡིག་རྩ་མེད་གཏོང་གི་ཡོད་པའི་འཁྱོག་བཤད་དང་། གཞུང་ལ་ཁྱད་གསོད་བྱས་པ། ལོ་ཤས་རིང་གི་བོད་ནང་རང་ལུས་མེར་སྲེག་གི་ངོ་བོ་ལ་ཆེད་དུ་ལོག་བཤད་བྱས་པ། རྒྱལ་ཁབ་ཀྱི་གྲངས་ཉུང་མི་རིགས་ཀྱི་སྲིད་བྱུས་ལ་ངོ་རྒོལ། མི་རིགས་བར་འཁོན་འཛིན་ལ་ཆེད་དུ་ངན་སྐུལ་བྱས་པ་སོགས་ཀྱི་ཉེས་འཛུགས་བྱས་ཡོད་འདུག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ལས་བྱེད་ཁྲི་སྲོང་ལགས་ཀྱིས་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་དེ་ནི་རྒྱལ་སྤྱི་དང་རྒྱ་ནག་གི་ཁྲིམས་དང་མཐུན་གྱི་ཡོད་པས་མ་ཚད། གཞི་རྩ་ཡི་འགྲོ་བ་མིའི་ཐོབ་ཐང་དང་ཡོངས་སུ་མཐུན་གྱི་ཡོད་སྐོར་དང་། དེ་བཞིན་རྒྱ་ནག་གཞུང་གིས་ཁོང་ལ་ཁ་བྲལ་གྱི་ནག་ཉེས་གཡོགས་པ་ནི་ནང་མའི་ཉེས་འཛུགས་ཆགས་ཀྱི་ཡོད་སྐོར་འགྲེལ་བརྗོད་གནང་སོང་། སྤྱིར་བཏང་ནས་རྒྱ་ནག་གིས་ད་ལྟ་བར་དུ་ད་གྲངས་ཉུང་མི་རིགས་རེད། ལྷག་པར་དུ་ང་ཚོ་གཅིག་གི་བོད་པ་གི་ད་འཐབ་རྩོད་པ་དེ་ཚོ་སྒང་ལ་ཁོང་ཚོ་གིས་མ་བྱས་ཀྱི་ཅི་བྱུང་ལབ་ཀྱི་ནི། ལྷག་པར་དུ་ད་རྒྱལ་ཁབ་ཁ་བྲལ་ཡིན་པ་ཡིན་ན་རེད། ཨ་ནི་ད་ནང་བཞིན་གྱི་གསང་བ་ཕྱི་གྱར་ཡིན་པ་ཡིན་ན་རེད། ད་དེ་འདྲའི་གི་མིང་གཡོགས་ནས་ག་དུས་ནང་ད་ཁོ་ཁྲིམས་ཆད་བཅད་བསྡད་ཀྱི་ཡོད་རེད་མ་གཏོགས། གཅིག་གི་དོན་དངོས་སུ་གི་བྱས་པ་ཡིན་ན་སྐད་ཡིག་གི་ཐོབ་ཐང་ཚད་པ་དེ་ཁ་བྲལ་དང་འབྲེལ་བ་གང་ཡོད་མ་རེད་ད། དེ་ཁ་བྲལ་དང་ཁྱོན་ནས་འབྲེལ་བ་མེད་མ་ཟད་ཀྱི་ད་དུང་ཁ་མ་བྲལ་བའི་དོན་དག་ཅིག་རེད་བ། ཁྲིམས་ནང་བཞིན་བྱས་ནས་ང་ཚོ་ས་གནས་རང་ལ་ཡོད་པའི་གི་ཐོབ་ཐང་དེ་སྲུང་སྐྱོབ་བྱེད་ཡ་གི་ལས་ཀ་ཅིག་ཡིན་ཙམ་པ་ལ་དེ་བཀྲ་ཤིས་དབང་ཕྱུག་གི་སྤྱི་བཏང་དེ་རྩ་བ་ཉིད་ནས་ནོར་ཡོད་མ་རེད་བསམ་གི་འདུག་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་ཞིབ་རྗེས་མ་དེ་དུས་ཡུན་ངེས་མེད་པར་ཕར་འགྱངས་བྱས་ཡོད་པའི་གནས་ཚུལ་ཐོན་འདུག་རྒྱ་གར་རྡ་རམ་ས་ལ་ནས་པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། སངས་རྒྱས་རྡོ་རྗེ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། དཔལ་ལྡན་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་གི་མཁན་རབས་དོན་9པ་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་མཁན་ཟུར་རིན་པོ་ཆེ་རྗེ་བཙུན་ཡོན་ཏན་དམ་ཆོས་བཟང་པོ་མཆོག་ཕྱི་ལོ་2017ལོའི་ཟླ་བ་12པའི་ཚེས་30ཉིན་དགོངས་པ་རྫོགས་པའི་ཚུལ་བསྟན་འདུག་2018ལོའི་ཕྱི་ཟླ་དང་པོའི་ཚེས་3རེས་གཟའ་ལྷག་པའི་ཉིན། འབྲས་སྤུངས་ཁྲི་པ་རིན་པོ་ཆེ་མཆོག་དང་ཁང་ཚན་དགེ་རྒན་རྣམ་པ་གཙོས་པའི་གྲྭ་མང་གི་གཟིམ་ཤག་ནས་སྐུ་གདུང་གྲྭ་ཚང་གི་ཆོས་རའི་ནང་གདན་འདྲེན་ཞིང་། འབྲས་སྤུངས་བླ་སྤྱིའི་སྐུ་ཚབ་དང་ གྲྭ་ཚང་ཤར་ནུབ་གཉིས་ཀྱི་དགེ་བསྐོས་རྣམ་གཉིས་ཀྱི་སྐུ་ཚབ། དགེ་འདུན་པ་ཡོངས་ཀྱི་མངོན་རྟོགས་རྒྱན་དང་བླ་མ་མཆོད་པ་སོགས་གསུངས་པ་དང་། འབྲས་སྤུངས་ཁྲི་པ་མཆོག་གཙོས་པའི་ཆོག་གྲྭ་མང་བོས་སྐོར་སྔགས་ཀྱི་ཆོ་ག་དང་འབྲེལ་བའི་སྒོ་ནས་སྐུ་འབུམ་ཞུགས་འབུལ་གནང་འདུག། རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་སེར་བྱེས་གྲྭ་ཚང་ནང་སློབ་ཕྲུག་ཚོ་ལ་དགུན་ཁའི་གུང་སེང་དང་བསྟུན་ནས་བོད་ཀྱི་རིག་གཞུང་དང་སྐད་ཡིག་སྐོར་ལ་ཟབ་སྦྱོང་ཞིག་ཚོགས་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་འདི་གའི་གསར་འགོད་པ་བོད་མ་དངོས་གྲུབ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ཡོད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེར་བྱེས་མཁས་སྙན་གྲྭ་ཚང་ནས་བོད་རིགས་ན་གཞོན་སློབ་ཕྲུག་ཚོ་ལ་བོད་པའི་ཆོས་དང་རིག་གཞུང་སྐད་ཡིག་དང་གོམས་གཤིས་བཟང་པོ་རྒྱུས་ཆ་ཡོང་ཐབས་སུ་དམིགས་ཏེ་བོད་ཕྲུག་ཁྱིམ་སྡེ་མ་ལག་སློབ་གྲྭ་ཁག་གིས་དགུན་ཁའི་གུང་གསེང་དང་སྟབས་བསྟུན་གནང་བྱས་འདི་ག་ས་གནས་སུ་གུང་གསེང་དུ་འབྱོར་བའི་སློབ་ཕྲུག་ཚོ་ལ་བོད་པའི་ཆོས་དང་རིག་གཞུང་སྐད་ཡིག་དང་རིགས་ལམ་གྱི་གཙོ་བོར་གྱུར་པའི་དེང་དུས་ཀྱི་ཤེས་བྱའི་གནས་ཁག་ཅིག་ལ་ཟབ་སྦྱོང་གནང་ཞུས་པ་ལྟར། ཟླ་བ་འདིའི་ཕྱི་ཚེས་3་ཉིན་སེར་བྱེས་བཀྲ་ཤིས་ཆོས་གླིང་དུ་ཟབ་སྦྱོང་དེ་བཞིན་དབུ་འཛུགས་ཀྱིས་འཛིན་གྲྭ་ཆ་བགོས་གནང་སོང་ལ། སྐབས་དེར་ད་བར་གྲྭ་ཚང་གིས་ཟབ་སྦྱོང་དེ་བཞིན་གོ་སྒྲིག་ཞུ་རྒྱུར་འགན་འཁུར་རྐང་བཞེས་གནང་མཁན་སྐུ་ཞབས་ཚེ་དབང་ལགས་ཀྱིས་ཟབ་སྦྱོང་དེའི་དགོས་དམིགས་སྐོར་ལ་ངོ་སྤྲོད་འདི་ལྟར་གནང་བྱུང་། སྐུ་མདུན་གྱིས་ད་ཅིག་སློབ་གྲྭ་དང་ཚོགས་སྡེ་ག་འདྲ་ཅིག་ལ་ཆིབས་བསྒྱུར་གནང་བ་ཡིན་ན་ཡང་ཅིག་ང་ཚོའི་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ད་ཐུན་མོང་མའི་རིག་གཞུང་ཟེར་དེ་ལ་ཡང་བོད་ཡིག་ཙམ་དུ་མ་ཟད། ཨ་ནི་དམིགས་བསལ་གྱི་ད་ཅིག་ང་ཚོའི་ནང་དོན་རིག་པ་དང་འབྲེལ་བའི་སྒོ་ནས་ཅིག་ལྟ་གྲུབ་རེད། ཡང་ན་རིགས་ལམ་ད་ནང་བཞིན་ད་ང་རང་ཚོའི་བོད་ཀྱི་ཐུན་མོང་བའི་བཟང་སྤྱོད་འདིའི་སྐོར་ལ་ཡང་སྐུ་མདུན་གྱིས་ད་ཅིག་དགོས་ཀྱི་འདུག། ཆ་ཤས་ལེན་དགོས་ཀྱི་འདུག། ཨ་ནི་རྦད་དེ་ཅིག་གང་ཟག་བྱེ་བྲག་པ་སོ་སོ་ཡིན་ན་ཡང་ཆ་ཤས་ལེན་དགོས་ཀྱི་འདུག་ཟེར་དེ་བཀའ་སློབ་ཡང་ཡང་ད་ཅིག་ག་བ་ཡིན་ན་ཕེབས་དུས་ཙམ་པ་ང་ཚོས་དེ་གྲྭ་ཚང་བྱེས་ཀྱི་ད་2009་གི་ལོ་ལ་ཡང་། དུས་ཡུན་ཟླ་བ་གཅིག་གི་རིང་ཟབ་སྦྱོང་འདིའི་ནང་བོད་ཕྲུག་ཁྱིམ་སྡེ་མ་ལག་སློབ་གྲྭ་ཁག་གི་སློབ་ཕྲུག་འཛིན་རིམ་དང་པོ་ནས་12་བར་གྱི་སློབ་མ་གྲངས་140་ཙམ་ཞིག་མཉམ་ཞུགས་གནང་གི་ཡོད་པ་རེད་འདུག་ལ། ཟབ་སྦྱོང་འདིའི་ནང་མཉམ་ཞུགས་གནང་མཁན་སློབ་མ་ཁག་ཅིག་ལ་ཟབ་སྦྱོང་འདིའི་ནང་མཉམ་ཞུགས་གནང་རྒྱུའི་དགོས་དམིགས་སྐོར་ལ་དྲི་རྩད་བྱེད་སྐབས། དེ་རིང་ང་ཚོའི་ཟབ་སྦྱོང་འདི་ལ་འགྲོ་དགོས་པའི་རྒྱུ་མཚན་གཙོ་བོ་ནི་ང་རང་སྐད་ཡིག་ཡར་རྒྱས་གཏོང་བའི་ཆེད་དུ་འགྲོ་ཡོད། ནི་ང་ཚོ་རྒྱལ་ཁབ་ཀྱི་སྐད་ཡིག་འདི་དེ་འདྲ་ཉམས་ཆག་འགྲོ་ཡོད་ཙང་ཨ་ནི་ངའི་སྐད་ཡིག་འདི་ང་རང་གི་ཐོག་ནས་ཉམས་པ་སླར་གསོ་བྱེད་ཆེད་དུ་ཨ་ནི་ངའི་ཟབ་སྦྱོང་འདི་ནང་ཨ་ནི་འཛུལ་ཞུགས་བྱས་ཡིན། ཨ་ནི་ང་ཚོ་ལུང་པའི་སྐད་ཡིག་འདི་གལ་ཆེན་པོ་ཡིན་ཙང་ཨ་ནི་ཕྲུ་གུ་དེ་ཚོ་གང་མང་མང་ཨ་ནི་འདི་གམ་གྱི་བོད་ཡིག་སྒྲུང་དེབ་ཀློག་ཡ་འགྲོ་དང་སོ་སོའི་སྐད་ཡིག་ཡར་རྒྱས་གཏང་དགོས་ཡ་འདི་གལ་ཆེན་པོ་རེད་བསམ་གྱི་འདུག། ང་རའི་མིང་ལ་བསོད་ནམས་ལྷུན་གྲུབ་ལབ་ཡོད། ཨ་ནི་ད་ལྟ་དེ་གུང་སེང་དང་སྟབས་བསྟུན་བྱས་ཏེ་འདི་སེ་ར་བྱེས་དེ་ད་དེ་ཁ་སང་ད་ངས་ཁ་སང་རུ་མིག་བལྟས་མི་ཡོད་དེ་རུ་མིག་ནང་བརྡ་སྤྲོད་དང་རིགས་ལམ་དེ་གཉིས་མཐོང་སོང་དེ་འོ་དེ་གཉིས་དམིགས་བསལ་དེ་ཤུགས་རྒྱག་ཡ་ཆེད་དུ་ད་ལོ་རང་འོ་དེ་འཛུལ་ཞུགས་བྱས་པ་ཡིན། དེ་ཡང་ཟབ་སྦྱོང་འདིའི་ནང་མཉམ་ཞུགས་གནང་མཁན་སློབ་མ་ཁག་ཅིག་གི་ཕ་མ་ཕེབས་གནང་འདུག་པའི་ནང་ལོགས་ནས་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེའི་སློབ་དགེ་ཚེ་རིང་ཡོན་ཏན་ལགས་ཀྱིས་རང་གི་བུ་མོ་ཟབ་སྦྱོང་འདིའི་ནང་བཅུག་དགོས་པའི་བརྒྱུད་རིམ་སྐོར་ལ་ངོ་སྤྲོད་འདི་ལྟར་གནང་བྱུང་། སྤྱིར་བཏང་གི་ཟླ་བ་གཉིས་གུང་སེང་དེ་དུས་ཡུན་གྱི་ཆ་ནས་རིང་པོ་བྱས། འཛིན་གྲྭའི་ནང་ལ་ཡང་ད་རྒན་ལགས་རྣམ་པ་ཚོ་གི་སློབ་གྲྭའི་ནང་སློབ་ཚན་ཅིག་འདུག་འགྲོ་གི་ཡོད་རེད། ཨ་ནི་འདིའི་སྒང་ལ་ཡང་ཨ་ནི་དགུན་ཁའི་གུང་སེང་སྐབས་ལ་ཡང་ཕྲུ་གུ་སོ་སོ་གི་ཨ་ནི་སྐད་ཡིག་འདི་ཡར་རྒྱས་གཏོང་ཡག་དེ་ང་དཔེ་ཞེ་པོ་ཅིག་གཙོ་གལ་ཆེན་པོ་མཐོང་གི་འདུག། སེར་བྱེས་བཀྲ་ཤིས་ཆོས་གླིང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། གཡུང་དྲུང་བོན་གྱི་རྒྱལ་བ་སྨན་རི་ཁྲི་འཛིན་34་པར་མདོ་སྨད་ཤར་ཁོག་ཏུ་སྐུ་འཁྲུངས་པའི་བཀའ་རབ་འབྱམས་པ་དགེ་བའི་བཤེས་གཉེན་ཆེན་པོ་དྲང་སྲོང་ཟླ་བ་དར་རྒྱས་མཆོག་ལ་བོད་མིའི་སྒྲིག་འཛུགས་དང་སྤྱི་འཐུས་ལྷན་ཚོགས་ནས་འཚམས་འདྲིའི་འཕྲིན་ཡིག་ཞིག་སྤེལ་འདུག། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱིས་ཕྱི་ཟླ་དང་པོའི་ཚེས་2་ཉིན་རྒྱལ་བ་སྨན་རི་ཁྲི་འཛིན་34་པ་དགེ་བཤེས་དྲང་སྲོང་ཟླ་བ་དར་རྒྱས་མཆོག་ལ་ཕུལ་བའི་འཚམས་འཕྲིན་དེའི་ནང་། གཡུང་དྲུང་བོན་གྱི་གདན་ས་ཆེན་པོ་དཔལ་ཤེལ་སྟེང་སྨན་རི་གླིང་གི་གཙུག་ལག་ཁང་དུ། དམ་ཅན་བོན་སྲུང་སྲུང་མར་བདེན་པར་བདར་གནང་སྟེ། སྐུ་ཉིད་མཆོག་རྒྱལ་བ་སྨན་རི་ཁྲི་འཛིན་34་པར་འདེམས་ཐོན་བྱུང་འདུག་པར། དགའ་གུས་ཟུང་དུ་འབྲེལ་བའི་སྒོ་ནས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་གྲངས་ལས་འདས་པ་ཞུ་རྒྱུ་དང་། གང་ཉིད་གཡུང་དྲུང་བོན་གྱི་བསྟན་པའི་གསལ་བྱེད་དང་། མགོན་དཔུང་དམ་པར་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པའི་སྨོན་འདུན་ཞུ་ཞེས་བཀོད་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཟླ་བ་དང་པོའི་ཚེས་3་ཉིན་ཕུལ་བའི་འཚམས་འཕྲིན་དེའི་ནང་། སྐྱབས་རྗེ་སྨན་རི་ཁྲི་འཛིན་33་པ་རིན་པོ་ཆེ་མཆོག་དང་། སྐྱབས་རྗེ་སྨན་རི་ཡོངས་འཛིན་སྨྲ་བའི་དབང་པོ་རྣམ་གཉིས་ཀྱིས་རྗེས་སུ་བཞག་པའི་མདོ་སྔགས་རྫོགས་གསུམ་གྱི་བོད་བསྟན་རིན་པོ་ཆེ་འཛིན་སྐྱོང་སྤེལ་གསུམ་གྱི་མཛད་འཕྲིན་རྣམས་མཐར་ཕྱིན་ཅིང་། བསྟན་དང་འགྲོ་བའི་མགོན་དཔུང་དམ་པར་སྐུ་ཚེ་མི་འགྱུར་གཡུང་དྲུང་ཚེ་མཐའ་ཡས་པའི་ངོ་བོ་བཞུགས་སུ་གསོལ་ཞེས་སྨོན་ལམ་ཞུ་རྒྱུ་ཡིན་ཞེས་བཀོད་འདུག། འདི་ལོ་ཕྱི་ཟླ་5་པའི་ནང་རྒྱལ་སྤྱིའི་དབུ་མའི་ལམ་གྱི་མི་མང་ཚོགས་ཆེན་དང་པོ་དེ་བཞུགས་སྒར་རྡ་རམ་ས་ལ་འཚོགས་ནས། བོད་པའི་སྤྱི་ཚོགས་ཁྲོད་དབུ་མའི་ལམ་གྱི་སྲིད་བྱུས་གོ་རྟོགས་སྤེལ་རྒྱུ་ཡིན་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། འདི་ལོ་ཕྱི་ཟླ་5་པ་ཚེས་26་ནས་31་བར་རྒྱ་གར་རྡ་རམ་ས་ལར་རྒྱལ་སྤྱིའི་དབུ་མའི་ལམ་གྱི་མི་མང་ཚོགས་ཆེན་ཐེངས་དང་པོ་དེ་འཚོགས་རྒྱུ་ཡིན་ལུགས། ཕྱི་ལོ་2018་ཕྱི་ཟླ་དང་པོ་ཚེས་2་ཉིན་དབུ་མའི་ལམ་མི་མང་ཚོགས་ཆེན་གོ་སྒྲིག་ཚོགས་ཆུང་གིས་གསར་འགོད་གསལ་བསྒྲགས་གནང་སོང་། དབུ་མའི་ལམ་གྱི་མི་མང་ལས་འགུལ་ཁང་དང་། ཨ་རིའི་མི་ནི་སོ་ཊར་ཡོད་པའི་དབུ་མའི་ལམ་གྱི་གཞོན་ནུའི་མཐུན་ཚོགས། ནིའུ་ཡོག་ནིའུ་ཇེར་སི། མེ་ཌི་སན། སན་ཧྥ་རན་སིས་ཀོ། སུད་སི། ཨོ་སི་ཀྲོ་ལི་ཡ། ཐའེ་ཝན། ཧྥ་རན་སི། ཧོ་ལན། ཨི་ཊ་ལི། སྦེལ་ཇམ། ཁེ་ན་ཌ། བལ་ཡུལ་བཅས་ནས་འགན་འཁུར་ཆེ་བཞེས་ཀྱིས་གཞིས་བྱེས་བོད་མི་ཡོད་དོ་ཅོག་གང་མགྱོགས་མཉམ་འཛོམས་ཀྱི་སླད། གཉིས་ཕན་དབུ་མའི་ལམ་ནི་རྒྱལ་བའི་དགོངས་པ་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་སྤྱི་མོས་ཀྱིས་གཏན་ལ་ཕབ་པའི་བོད་མིའི་སྲིད་བྱུས་ཤིག་ཏུ་སོང་། སྤྱི་ལོ་2018ཟླ་བ་5པའི་ཚེས་26ནས་31བར་མི་མང་རང་བཞིན་ལྡན་པའི་རྒྱལ་སྤྱིའི་དབུ་མའི་ལམ་མི་མང་ཚོགས་ཆེན་ཞིག་དམིགས་ཡུལ་དང་དགོས་པ། རྒྱུ་མཚན་དུ་མ་ཞིག་ལ་དམིགས་ནས་གོ་སྒྲིག་ཞུ་བཞིན་ཡོད། རྒྱལ་སྤྱིའི་དབུ་མའི་ལམ་གྱི་ཚོགས་ཆེན་དེ་འདྲ་ཞིག་སྐོང་ཚོགས་གནང་དགོས་པའི་རྒྱུ་མཚན་དང་དམིགས་ཡུལ་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། ལྷག་དོན་དུ་ཛ་དྲག་གནད་དོན་ཞིག་ལ་བོད་རིགས་གཞོན་སྐྱེས་ཚོས་མང་དག་ཅིག་མང་ཚོགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བླ་ན་མེད་པ་དང་དོ་ཟླ་མེད་པའི་དགོངས་གཞི་བོད་ཆོལ་ཁ་གསུམ་སྐྱིད་སྡུག་མཉམ་མྱོང་། བོད་རྒྱ་གཉིས་ཀྱི་དཀའ་རྙོག་སེལ་རྒྱུའི་ཐབས་ལམ་གཉིས་པའི་དབུ་མའི་ལམ་ལས་ལྷག་པ་གཞན་ཞིག་མེད་པ་གསལ་པོ་མ་མཁྱེན་པའི་དཀའ་ངལ་ཡོད་བཞིན་པ་ནི་ཆེས་ཛ་དྲག་གི་གནས་ཚུལ་ཞིག་ཡིན་སྟབས། དབུ་མའི་ལམ་གྱི་གོ་རྟོགས་གསལ་སྤྲོད་ཀྱིས་སྔར་ལྷག་ངེས་ཤེས་རྙེད་ཐབས་དང་། རྒྱལ་སྤྱིའི་སྟེང་དུའང་དབུ་མའི་ལམ་ལ་རྒྱབ་སྐྱོར་སྔར་ལྷག་བྱུང་ཐབས་སོགས་ཀྱི་ཆེད་དུ། རྒྱལ་སྤྱིའི་དབུ་མའི་ལམ་མི་མང་ཚོགས་ཆེན་ཐེངས་དང་པོ་དེ་རྡ་སར་འཚོགས་གཏན་འཁེལ་ཡོད། དེ་བཞིན་གསལ་བསྒྲགས་དེའི་ནང་གཉིས་སྨན་དབུ་མའི་ལམ་ལ་རྒྱབ་སྐྱོར་ཡིད་ཆེས་ཡོད་པའི་མི་མང་ཡོངས་ཀྱིས་ནུས་པ་གཅིག་ཏུ་སྒྲིལ་ཏེ། བོད་མིའི་སྒྲིག་འཛུགས་དང་གོང་ས་མཆོག་ལ་དབུ་འོག་དཔུང་འདེགས་སྔར་ལྷག་ཞུས་ཏེ། མང་ཚོགས་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལ་རྒྱབ་སྐྱོར་ཞུ་དགོས་ངེས་ཀྱང་། ད་བར་རྒྱལ་བ་རིན་པོ་ཆེ་ཡི་དགོངས་གཞི་ཡིན་ལུགས་གསུངས་པ་ལས། དོན་དངོས་སུ་མང་ཚོགས་ནས་འགན་འཁུར་ཡི་ཐོག་ནས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་དམིགས་ཡུལ་འགྲུབ་རྒྱུར་ལས་འགུལ་སོགས་སྤེལ་མ་ཐུབ་པའི་རྐྱེན་གྱིས། བོད་རིགས་གཞོན་སྐྱེས་ཚོས་མང་ཚོགས་ནང་དབུ་མའི་ལམ་ལ་ལས་འགུལ་སྤེལ་རྒྱུ་སོགས་མེད་པ་ལྟ་བུ་ཡི་བསམ་ཚུལ་གྱི་བག་ཆགས་ཆེན་པོ་ཡོད་པ་དང་། འགའ་ཞིག་ནས་དབུ་མའི་ལམ་ལ་ཡིད་ཆེས་དང་རྒྱབ་སྐྱོར་ཡོད་ཀྱང་། མང་ཚོགས་ནས་འགན་འཁུར་ཞུ་ཕྱོགས་མ་ཤེས་པ་ལྟ་བུ་ཡི་དཀའ་ངལ་རིགས་སེལ་ཆེད་དུ་ཡིན་པས། ཚོགས་ཆེན་དེའི་ཐོག་མཐོ་སློབ་ཁག་གི་སློབ་ཕྲུག་སོགས་གཞོན་སྐྱེས་གཙོ་བོར་གྱུར་པའི་བོད་མི་གང་མང་ཞིག་མཉམ་ཞུགས་གནང་རྒྱུ་ཡི་འབོད་སྐུལ་ཞུ་གི་ཡོད་ཅེས་གསུངས་སོང་། དབུ་མའི་ལམ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཤིག་ཆགས་བསྡད་ཡོད་པ་རེད། དབུ་མའི་ལམ་གྱི་གནད་དོན་དེ་བོད་རྒྱ་གཉིས་ཀྱི་གནད་དོན་ཞིག་ཡིན་དུས། དབུ་མའི་ལམ་གྱི་ཚོགས་ཆེན་དེའི་ཐོག་དམིགས་བསལ་རྒྱ་རིགས་མཁས་དབང་སོགས་གང་མང་མང་མཉམ་ཞུགས་གནང་ཐུབ་པའི་རེ་བ་རྒྱག་གི་ཡོད་ཅེས་གསུངས་སོང་། རྒྱ་གར་རྡ་རམ་ས་ལ་ནས་པ་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། སངས་རྒྱས་རྡོ་རྗེ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། བོད་དང་རྒྱ་ནག་ནང་ཟས་རིགས་རྫུན་མ་འདྲ་མིན་ཐོན་བཞིན་པ་དེས་མིའི་འཕྲོད་བསྟེན་ལ་གནོད་སྐྱོན་བཟོ་བཞིན་ཡོད་པའི་སྐོར། ཉི་མ་གཡུ་སྒྲོན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་ཏེ་རྒྱང་སྲིང་ཞུས་པ་ཞིག་ལ་གཟིགས་རོགས། རྒྱ་ནག་དང་བོད་ནང་བཟའ་བཅའི་འགན་ལེན་དང་སྤུས་ཚད། ལྷག་པར་དུ་བཟའ་བཅའ་དང་སྨན་རྫུན་མས་འགྲོ་བ་མིའི་བདེ་ཐང་ལ་གནོད་འཚེ་བཟོ་བའི་གནས་ཚུལ་ཐོན་བཞིན་པ་ལྟར། རྒྱ་ནག་རྒྱལ་ཁབ་ཏུ་བཟའ་བཅའ་རྫུན་མའི་རྙོག་དྲ་ཆེ་ཤོས་དེ་ནི་2008ལོར་འགོ་བཙུགས་ཡོད་པ་རེད། རྒྱ་ནག་ནང་གི་བཟོ་གྲྭ་ཁག་ནས་བཟོས་པའི་ཟས་རིགས་དང་། ལྷག་པར་དུ་ཕྲུ་གུའི་འོ་རྩམ་མང་པོ་ཞིག་ནང་ལྕགས་དང་འགྱིག་ནང་བེད་སྤྱོད་གཏོང་བའི་རྫས་འགྱུར་རིགས་བསྲེས་ལྷད་བཏང་བ་ཁྲོམ་རར་ཚོང་འགྲེམས་བྱས་པའི་རྐྱེན་གྱིས། ཕྲུ་གུ་མང་པོ་ནད་མནར་དང་རྐྱེན་འདས་ཕྱིན་པའི་དོན་རྐྱེན་དེས། རྒྱ་ནག་རྒྱལ་ཡོངས་སུ་དོ་སྣང་བྱེད་དགོས་པའི་གནད་དོན་ཞིག་ཏུ་གྱུར་པའི་རྗེས། 2009ལོར་རྒྱ་ནག་གཞུང་ནས་ཟས་རིགས་ནང་མང་ཚོགས་བདེ་ཐང་ལ་གནོད་པའི་རྫས་འགྱུར་རིགས་འདྲ་མིན་བསྲེས་ལྷད་བྱེད་མི་ཆོག་པའི་ཁྲིམས་གཞི་དམ་དྲག་ཆེ་རུ་བཏང་ཡོད་པ་རེད། ལྷག་པར་དུ་དེང་སྐབས་དྲ་རྒྱ་བེད་སྤྱོད་བྱེད་མཁན་ཤུགས་ཆེ་རུ་འགྲོ་བའི་སྐབས་དེར། ཟས་རིགས་རྫུན་མ་བཟོ་མཁན་དང་ཚོང་འགྲེམས་བྱེད་མཁན། ཟས་རིགས་མིག་ལ་མཛེས་པོ་ཡོང་ཐབས་སུ་དམིགས་ཏེ་བདེ་ཐང་ལ་གནོད་པའི་རྫས་འགྱུར་བེད་སྤྱོད་གཏོང་གི་ཡོད་པའི་བརྙན་འཕྲིན་མང་པོ་མང་ཚོགས་ཀྱི་མིག་ལམ་དུ་མཐོང་གི་ཡོད་པར་བརྟེན། མང་ཚོགས་ངོས་ནས་བདེ་ཐང་ལ་བློ་འཚབ་བྱེད་བཞིན་པའི་ཁར། རྒྱ་ནག་བརྙན་འཕྲིན་ཐོག་ལ་ཡང་གནས་ཚུལ་དེ་རིགས་དངོས་སུ་བཏོན་ནས། མང་ཚོགས་ལ་ཤེས་རྟོགས་ཡོང་ཐབས་འབད་བརྩོན་བྱེད་བཞིན་ཡོད་པའི་གནས་ཚུལ་རིམ་པ་ཐོན་པའི་ནང་ནས། གཤམ་དུ་ར་སྤྲོད་ཐུབ་པའི་དཔེ་མཚོན་ཁག་ཅིག་ངོ་སྤྲོད་ཞུས་ན། 2011ལོར་རྒྱ་ནག་གཞུང་ནས་ཟས་རིགས་ཚོང་འགྲེམས་བྱེད་མཁན་ས་ཡ་མང་པོ་སྔོག་བཤེར་དང་ཞིབ་འཇུག་བྱས་པ་བརྒྱུད། དོགས་གཞི་ཅན་གྱི་མི་སྣ་2000ཙམ་འཛིན་བཟུང་དོ་དམ་བྱས་པ་དང་། ཟ་འབྲུའི་རིགས་མང་པོ་ཞིག་ཁྲིམས་འགལ་ཐོག་ནས་འཚོང་མཁན་གྱི་ཚོང་དོན་ཚན་པ་སྟོང་ཕྲག་འགའ་ཤས་སྒོ་བརྒྱབ་ཏུ་བཅུག་པ་མ་ཟད། ཁྲིམས་འགལ་ཐོག་ནས་ཟས་རིགས་བསྲེས་ལྷད་བཏང་བའི་ར་སྤྲོད་བྱུང་བའི་རིགས་ལ་ཁྲིམས་ཐོག་ནས་ཉེས་ཆད་ནན་པོ་གཏོང་རྒྱུ་ཡིན་པའི་བཀའ་ཁྱབ་བཏང་པའི་གནས་ཚུལ་དང་། ད་དུང་རྒྱ་ནག་ནང་ལ་ས་འོག་གི་ཆུ་འབྲུའི་ནང་དུ་བསགས་པའི་ཟས་ལྷག་ལས་སྣོན་བྱས་ནས་ཟ་སྣུམ་བཟོས་ཏེ་ཁྲོམ་རའི་ནང་ཚོང་འགྲེམས་བྱེད་པའི་དོན་རྐྱེན་ཐོག་ནས་བྱེད་གཏེ་འཛིན་བཟུང་བྱས་པ་དང་ལས་གྲྭ་གཞུང་བཞེས་བཏང་པའི་གནས་ཚུལ་ཡང་བྱུང་ཡོད་པ་རེད། She opens up a manhole cover and scoops out as much slop as she can, delighted by what she finds. དེ་ནི་འདི་ག་རླུང་འཕྲིན་ཁང་གིས་2013ལོར་དངོས་སུ་རྒྱ་ནག་ནང་ནས་གནས་ཚུལ་རྒྱུས་ལོན་བྱས་པའི་བརྙན་ཐུང་བཟོས་ཏེ་ར་སྤྲོད་བྱས་ཡོད་པ་དང་། བརྙན་ཐུང་དེ་བཟོ་ཡུལ་རྒྱ་ནག་གི་ཧྲེན་ཀྲེན་ནང་ཡིན་ཞིང་། བུད་མེད་ཞིག་གིས་ས་འོག་གི་ཆུ་འགྲོ་ནས་ཟས་ལག་ལེན་ནས་སྣོད་ཆས་ནང་བླུགས་ཏེ་དབོར་འདྲེན་བྱེད་བཞིན་པའི་གནས་ཚུལ་མིག་མཐོང་བྱུང་བ་ཞིག་ཡིན་པ་རེད། To create recycled cooking oil, workers put the oil in barrels for delivery to restaurants and hotels. དེ་རྗེས་ཟས་ལག་དེ་རྣམས་སྣོད་ཆས་ནང་བཙོ་སྦྱང་བྱས་ནས་སྣུམ་དང་ཞག་རྩི་རྣམས་དབྱེ་གསེས་བྱས་པའི་ལས་སྣོན་རིམ་པ་འགའ་ཤས་བྱས་པའི་རྗེས་ལ། འགྱིག་དམ་ནང་དུ་བླུགས་ནས་ཟ་ཁང་དང་མགྲོན་ཁང་ཚོར་སྐྱེལ་འདྲེན་བྱེད་པ་མ་ཟད། དམིགས་བསལ་ལམ་ཟུར་དུ་ཟས་རིགས་འཚོང་མཁན་གྱིས་བེད་སྤྱོད་གཏོང་གི་ཡོད་པ་རེད། That one tenth of China's cooking oil is gutter oil, which has been found to contain carcinogens and other toxins harmful to humans. རྒྱ་མི་དོ་སྣང་ཅན་གྱིས། རྒྱ་ནག་ནང་བཟའ་སྣུམ་10འི་ནང་ནས་གཅིག་ཟས་ལག་ལས་སྣོན་བྱས་པའི་སྣུམ་ཡིན་པ་ཚོད་རྩིས་བྱེད་ཀྱི་ཡོད་པ་དང་། སྣུམ་དེ་ནི་རང་བྱུང་སྣུམ་གྱི་ཁ་དོག་དང་སྤུས་ཚད་མེད་པའི་ཁར། དེ་ལས་ལྡོག་སྟེ་འགྲོ་བ་མིའི་བདེ་ཐང་ལ་གནོད་པའི་དུག་རྫས་སོགས་ལྡན་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། 是槐荫区西郊某村，是个人员密集的村子。然而，就在村子西南侧的一个出租院内，竟隐藏着一个毒粉条的黑窝点。 ཕིང་རྫུན་མ་དེ་ནང་བཟོ་གྲྭས་བེད་སྤྱོད་གཏོང་བའི་ཅ་ཆོན་དང་ཀོ་ཅིན་ཟེར་བ་སོགས་དུག་ལྡན་རྫས་འགྱུར་ཤ་སྟག་གིས་བཟོས་པ་ཞིག་ཡིན་པ་དང་། ཕིང་རྫུན་མ་བཟོ་བའི་རྫས་འགྱུར་དེ་རིགས་ཀྱིས་འགྲོ་བ་མིའི་ལུས་ལ་འབྲས་ནད་དང་རུས་པ་སོབ་སོབ་ཀྱི་ནད། དྲན་ཤེས་ཉམས་པ་དང་གླེན་ལྐུགས་སོགས་སུ་འགྱུར་བའི་རྐྱེན་བྱེད་སྲིད་པའི་སྐོར་བཤད་ཡོད་པ་རེད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཞུག་ནས་ང་ཚོས་མཉམ་དུ་གླུ་བ་ལྷག་བསམ་རྒྱལ་དང་ཚེ་རིང་ཆོས་ཉིད་ཀྱིས་བླངས་པའི་བཟའ་མི་གསུམ་ཞེས་པའི་གླུ་གཞས་འདི་ལ་མཉམ་དུ་ཉན་ནས་དེ་རིང་གི་ལས་རིམ་མཇུག་རྒྱུ་ཡིན། ད་བདེ་མོ་བྱོས། ཨ་མ། ཨོ་ཨ་མི་མ་ལོ། ངའི་ཀ་ཁ་འགྲོ་ཞིག་ཨོ་ཡ་མ་ལོ་བསམ་དོན་འགྲུབ་ཀྱི། གཅེས་ཕྲུག་གཅེས་ཕྲུག་ཨ་ཕའི་གཅེས་ཕྲུག་ཉོན་དང་། ཤཱཀྱ་ཀུན་འདི་སྐུ་ཡི་རྒྱལ་པོ་རེད། གསུང་རབ་12་གསུང་གི་ཚད་མ་རེད། གཅེས་ཕྲུག་ཧ་གཅེས་ཕྲུག་གཅེས་ཕྲུག་རིག་པ་རིག་པའི་སྙིང་པོ་རེད། འདི་གསུམ་ཆོས་ཀྱི་རང་གི་སྲོག་ལྟར་སྲུང་། ཨ་ཕ། ཨོ་ཕ་ཡོ། ངས་མ་ཎི་འདོན་ཆེད་ཤོག་ཨོ་ཡོ་ཨ་ཕའི་བུ་ཚེ་རིང་ཞུ། གཅེས་ཕྲུག་གཅེས་ཕྲུག་ཨ་མའི་གཅེས་ཕྲུག་ཉོན་དང་། གཅེས་ཕྲུག་གཅེས་ཕྲུག་ཨ་ཕའི་གཅེས་ཕྲུག་ཉོན་དང་། གསར་དུ་པའི་བུ་མོ་བ་མ་སུ། ཀ་ཡི་བུ་ཚའི་ཉོ་ཆུང་རྒྱན་དུ་ཞུ། གཅེས་ཕྲུག་ཧ་གཅེས་ཕྲུག་ཆོས་སྲིད་ཟུང་གི་མཛེས་པའི་ཁྱིམ་ཚང་འདི། མི་ཉམས་གོང་དུ་སྤེལ་དང་ཕ་མའི་བུ། མི་ཉམས་གོང་དུ་སྤེལ་དང་ཕ་མའི་བུ། ཕ་མའི་བུ།